འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་བོད་ཀྱི་གནད་དོན་དེ་ག་རུ་ཐུག་པ་ཤེས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་ཁ་རྩང་ཡུ་ཁུ་རེན་གྱི་ཐོག་ལ་ཆེས་འཇིགས་སུ་རུང་བའི་གི་འབར་མདེལ་གྱི་དྲག་རྒོལ་དང་འཕུར་གྲུ་ཡང་མཉམ་དུ་ཡོད་པ་བཤད་ཡོད་རེད། དེ་ཡིན་པ་ཡིན་ནའི་གཙོ་བོ་དེ་འབར་མདེལ་གྱི་དྲག་རྒོལ་ཚབས་ཆེན་གཅིག་ད་ཡུ་ཁུ་རེན་གྱི་གཙོ་བོ་རྒྱལ་ས་ལ་དྲག་རྒོལ་བྱས་ནས། དེ་འདྲ་ཡིན་ན་ཁོ་གཉིས་དམག་འཁྲུག་ཁྲོད་ནས་ད་འབར་མདེལ་གྲངས་ཀ་མང་པོ་དང་དེ་འདྲ་གི་གཏོར་རྒོལ་གཏོང་རྒྱུ་དང་འབྲེལ་ཡོད་ཐོག་ནས་བཤད་ན། དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་ངོས་འཛིན་བྱས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་དྲག་རྒོལ་བྱས་ཡོང་དུས་འདི་ལ་དགྲ་ལན་གྱི་ཚུལ་དུ། དེ་ནས་དེ་རིང་ཡུ་ཁུ་རེན་གྱི་ཕར་ལ་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་20ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གི་དྲག་རྒོལ་ཚབས་ཆེན་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ལ་བྱས་པར་བརྟེན། དེ་ལ་དགྲ་ལན་གྱི་ཚུལ་དུ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གཙོས་པའི་གི་དེ་གི་གཡས་གཡོན་ས་ཆ་ལ་དྲག་རྒོལ་ངན་པ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཡིན་པ་བཅས། དེ་ནས་འཕུར་གྲུ་གི་གྲངས་ཀ་གི་ཐོག་ནས་བཤད་ཡོང་དུས་འཕུར་གྲུ་ཕལ་ཆེར་400མ་ཟིན་ཟིན་བཅས་ད་རེས་བརྒྱབ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་དེ་མ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མོ་སི་ཀོ་གིས་བཤད་པ་ཡིན་ན། ད་ད་རེས་ཨ་ནི་གི་འཕུར་གྲུ་གི་གྲངས་ཀ་མང་པོ་འདི་འདྲས་ར་ཤི་ཡ་གི་རྒྱལ་ས་ལ་དྲག་རྒོལ་ཕོག་རྒྱུ་དེ་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཨ་ནི་གྲངས་ཀ་ད་དེ་འདྲ་གི་གཏོར་རྒོལ་ཆེས་ཚབས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་ར་ཤི་ཡ་གིས་བཤད་པ་ཡིན་ན་ཨ་ནི་ད་འཕུར་གྲུ་400མ་ཟིན་ཟེར་རྒྱག་ཡོང་དུས་དེ་ནང་ལོགས་ནས་ད་ཕལ་ཆེ་བ་འདྲ་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་བེད་མེད་གཏོང་ཐུབ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་དེ་བྱ་མ་གཏོགས་ཡིན་པ་ཡིན་ན་ད་དེ་ལས་གྲངས་ཀ་ངེས་ཅན་ག་ཚོད་ཐད་ཀྱི་མར་ནུས་མེད་གཏོང་ཐུབ་ཡོད་མེད་ཟེར་རྒྱུ་དེ་གསལ་ཁ་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནུས་མེད་གཏོང་མ་ཐུབ་པ་གི་འཕུར་གྲུ་མང་པོ་ཅིག་ར་ཤི་ཡ་གིས་ད་ས་ཐོག་ལ་བརྒྱབ་ནས་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་དང་འབྲེལ་བའི་གི་ད་ཡུ་ཁུ་རེན་གྱིས་བཤད་པ་ཡིན་ན་ད་རེས་ཁོ་རང་ཚོ་གི་ར་ཤི་ཡ་གི་རྒྱལ་ས་ལ་ཆེད་དམིགས་ཀྱི་ཐོག་ནས་དགྲ་ལན་གྱི་དྲག་རྒོལ་ཚབས་ཆེན་བྱེད་རྒྱུ་འདི་གཙོ་བོ་དེ་ཕྱི་ནང་ལ་ཡོད་པའི་གི་དམག་གི་ལྟེ་གནས་དང་ནུས་ཤུགས་ཀྱི་ལྟེ་གནས་དེ་བཞིན་གྱི་བཟོ་གྲྭ་ད་དེ་ཚོ་ལ་གཙོ་བོ་དམིགས་པའི་གི་ཐོག་ནས་ཁོ་རང་ཚོ་གི་དྲག་རྒོལ་བྱས་པ་དེ་མང་པོ་ཅིག་འདྲ་ཡིན་ན་དྲག་རྒོལ་ཏག་ཏག་ཐེབས་ནས་གཏོར་སྐྱོན་ངན་པར་གཏོང་ཡོད་ཚུལ་དེ་འདྲ་གི་གནས་ཚུལ་བཤད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་འདི་གི་བཤད་པ་ལ་ལྟ་བ་ཡིན་ན། ར་ཤི་ཡ་གི་བཤད་པ་ལ་ལྟ་བ་ཡིན་ན་ཨ་ནི་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཚབས་ཆེན་འདི་གི་འོག་ནས་དེ་ནས་དམག་མི་གི་ལྟེ་གནས་དང་ནུས་ཤུགས་ལྟེ་གནས་ད་དེ་ཚོ་ལ་དྲག་རྒོལ་མང་པོ་ཕོག་ཡོད་པ། དེ་མ་ཟད་པའི་གི་ཨ་ནི་སྤྱིར་བཏང་གི་མི་མང་སྡོད་ས་གི་ཁང་པ་དེ་འདྲ་ལ་དྲག་རྒོལ་ཚབས་ཆེན་ཕོག་ཚུལ་བཤད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་གི་མཇུག་འབྲས་འདྲ་ལ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡ་གིས་བཤད་པ་ཡིན་ན་མི་10ཙམ་ཅིག་རྨས་ཡོད་པ་དེ་འདྲ་བཤད་འདུག་མ་གཏོགས་མི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་མེད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ལ་ནི་ད་ཆི་ཟེར་གི་རེད། འཕུར་གྲུ་མང་པོ་ཅིག་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་ནུས་མེད་གཏོང་མ་ཐུབ་པའི་གི་རྒྱུ་མཚན་དེ་ནི་དེ་ཚོ་དེ་ནི་ས་ཆ་ལ་ཐད་ཀར་དྲག་རྒོལ་བྱས་ཡོང་དུས་ད་དྲག་རྒོལ་བྱེད་ས་དེ་ཚོ་ཡིན་ན་ནི་ཕ་ནི་གི་ས་གནས་ས་ཐོག་གི་ད་མིག་མཐོང་ལག་ཟིན་གྱི་བརྙན་ཟེར་ན་རེད། པར་རིས་ཟེར་ན་རེད། ད་གང་ལྟར་དེ་ཚོ་གསར་འགྱུར་ཁག་ནང་ལོགས་ཁྱབ་བསྡད་པ་ལ་ལྟ་བ་ཡིན་ན། དེ་ནས་ས་ཆ་ག་ནང་ལ་འབྱོར་བ་ཡིན་ན་དེ་ནང་ལ་ཅིག་རྨས་སྐྱོན་བྱེད་རྒྱུ་དང་། དེ་ནས་དུ་བ་འཕྱུར་རྒྱུ་གི་ཐོག་ནས་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་མ་གཏོགས་ད་ལྟ་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་གྱི་དྲག་རྒོལ་ཆེན་པོ་འདི་བྱས་ནས་ད་གནས་ཚུལ་གསར་པ་འདྲ་ཅིག་རེད་འདུག་དེ་དམིགས་བསལ་གྱི་ཞིབ་ཕྲ་ད་དེ་ནང་ལོགས་ནས་གཏོར་རྒོལ་ཚབས་ཆེན་ག་འདྲ་ཟེར་གཏོང་ཡོད་མེད། དེ་ནི་མི་ཤི་རྨས་གཏོང་རྒྱུ་ད་ལྟ་ཡིན་ན་ད་མི་རྨས་རྒྱུ་དེ་10ཙམ་བཤད་བསྡད་ཀྱི་འདུག་མི་བསད་ཡོད་པའི་གནས་ཚུལ་ཐོན་གྱི་མི་འདུག་བ། དེ་ཡིན་ཙང་མ་ད་དེ་ཚོ་ཞིབ་ཕྲ་དེ་གནས་ཚུལ་ག་རེ་ཟེར་རྒྱུ་འདི་ད་ལྟ་ཐོན་མེད་པའི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་རྒྱལ་ས་ལ་ད་ཅིག་འཕུར་གྲུ་གྲངས་ཀ་མང་པོ་འདི་འདྲ་ཅིག་གི་དྲག་རྒོལ་བྱེད་རྒྱུ་དང་དམག་འཁྲུག་གི་ཁྲོད་ནས་ཆེས་ཆེ་ཤོས་ཅིག་ཡིན་པ། དེ་འདྲ་གི་ཐོག་ནས་ད་ལྟ་ཁོ་གཉིས་ཕན་ཚུན་གཅིག་གཅིག་ལ་དགྲ་ལན་གྱི་ཚུལ་དུ་ད་དྲག་རྒོལ་བྱེད་རེས་བྱེད་གནམ་དམག་གི་དྲག་རྒོལ་དེ་འདྲ་ཡིན་ན་ཧ་ཅང་གི་ཉིན་རེ་ཉིན་རེ་གི་ཇེ་ཆེར་འགྲོ་གི་ཡོད་པའི་གི་ད་གནས་སྟངས་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་བསམ་པ། གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ཐག་ཏུ་ཡར་ལོག་ཤོག་ད་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།